རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རུ་དགྲ་བོ་བཏུལ་ཀྱང་འཕེལ་འགྱུར་ཞིང་། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ནི་སེམས་པར་ཞུ། རྒྱལ་སྲས་ལག་ལེན་ཟེར་རྒྱུ་འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་ཙམ་མ་རེད། རྒྱལ་སྲས་དངུལ་ཆུ་ཐོགས་མེད་ཟེར་རྒྱུ་དེ་ཁོང་ཉམས་ལེན་ཆེན་པོ་བོད་ཀྱི་བླ་མ་བོད་བཀའ་གདམས་ཀྱི་བླ་མའི་གྲལ་ལ་འགྲོ་བ་རེད། དེ་ནས་ཁོང་དངུལ་ཆུ་སྒྲུབ་ཕུག་གི་ནང་དུ་བཞུགས། ཉམས་ལེན་བྱེད། མཁས་པ་ཆེན་པོ། མཁས་པས་ཉམས་སུ་བླངས། མཁས་པས་ཉམས་སུ་བླངས་པ་ན་དངོས་གྲུབ་མི་འབྱུང་ག་ལ་སྲིད་ཟེར་དུས་དངོས་གྲུབ་དང་བྱིན་རླབས་མི་འབྱུང་བ་བྱས་ན་སྲིད་མ། དེ་ནས་དེ་འདྲ་ཅིག་བྱས་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ནས་སྤྱང་ཀི་དང་ལུག་རྣམས་ཀྱང་ཁོང་གི་དྲུང་དུ་སླེབས། མ་བུ་བཞིན་དུ་མཉམ་དུ་ཕན་ཚུན་བྱམས་བརྩེ་གི་ལྟད་མོ་རྩེ་ནས་འདུག་པ་ཟེར་འདྲ་བ། བྱམས་དང་སྙིང་རྗེའི་སྟོབས་ཀྱིས་གཞན་གྱི་སྡུག་སེམས་དང་ངན་སེམས་ཞི་འགྲོ། དེ་ནས་དེ་འདྲ་གི་བྱང་ཆུབ་སེམས་དཔའ་ཆེན་པོ་ཉམས་ལེན་ཆེན་པོ་ཡང་ཆོས་ལ་མཁས་པ་ཡོད་མཁན་དེ་ནས་དེ་འདྲ་ཅིག་བརྩམས་པ་རེད། དེ་ནས་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་ཡི་དགྲ་བོ་བཏུལ་ཀྱང་འཕེལ་བར་འགྱུར་གསུངས་རེད། ད་སྤྱིར་བཏང་ནས་མི་གཅིག་ལ་ཆ་མཚོན་པ་ཡིན་ན་དེ་ནས་གྲོགས་ཟེར་མཁན། དགྲ་ཟེར་མཁན། བར་མའི་སེམས་ཅན་ཟེར་མཁན་འདྲ་གསུམ་ཡོད། དེ་ནས་བར་མའི་སེམས་ཅན་ཟེར་མཁན་དེ་ད་རིག་རྒྱུ་གོ་རྒྱུ་ཐོས་རྒྱུ་རེད་འོང་དུ་ཡོད་སྣང་ཅི་ཡོད་མ་རེད། ཆགས་སྡང་ཟེར་ན་ཅི་ཡོད་མ་རེད། བཏང་སྙོམས་པའི་སེམས་ཅན་བར་མ་རེད། འཇིགས་ས་མ་རེད། གནོད་ས་མ་རེད། ངོ་ཤེས་མི་ཤེས། ཕལ་ཆེར་ངོ་མི་ཤེས། དེ་ནས་སེམས་ཅན་ཚོ་རེ་དགྲ་བཟུང་། དགྲ་རང་གི་དགྲ་བོ། རང་ལ་གནོད་པ་བཟོ་མཁན། རང་དང་མི་འཕྲོད་ས། དེ་ནས་རང་ལ་མི་དགའ་བཟུང་། དེ་ནས་དེ་འདྲ་གི་སེམས་ཅན་དེ་ལ་དགྲ་བཟུང་། དེ་ནས་དགྲ་བཟུང་རྒྱུ་དེ་ཨམ་ཆི་གི་དེ་ན་ཅུང་ཟད་ཅིག་སྐད་ཆ་ཅིག་བཤད་ན་གཏམ་འཁྲུག་རེ་ཟུང་ཟིན་འདྲ། ཁ་འཛིང་ཐུག་ཡང་ན་དེ་ནས་ཚོང་རྒྱག་རྒྱུ་འདྲ། ལས་ཀ་ལས་རྒྱུ་འདྲ། དོན་དག་ཅུང་ཟད་ཅུང་ཟད་དོན་དག་ཆུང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 ་དེ་འདྲ་དོན་དུ་མི་མཐུན་པའི་ཕན་ཚུན་མི་དགའ་རེ་ཟུང་འདྲ། ཡང་ན་དེ་ནས་བསད་རེས་གཏོར་རེས་ཟེར། དེ་ནས་དེ་འདྲ་གི་དགྲ་ཆེན་པོ་སྐྱོན་ཆེན་པོ་ཐུག་དེ་ནས་དེ་འདྲའི་གི་དགྲ་བཟུང་རྒྱུ་སོགས་འདྲ་མི་འདྲ་ཡོད་རེད། དེ་ཡིན་ན་ཡང་དགྲ་བཟུང་འདུག་རྒྱུ་དེ་གཙོ་བོ་བཟུང་འདུག་མི་དེ་ང་རང་རེད་ཟེར་ན་ང་རང་གི་སེམས་ཀྱི་བཟུང་ང་རང་ཟེར་མཁན་ཅིག་ཡོད་མ་རེད། རང་གི་ལུས་པོ་གི་ནི་དགྲ་བཟུང་མ་རེད། སེམས་ཀྱི་བསམ་བློ་གཏོང་སྟངས། ཁོས་ང་ལ་དེ་འདྲའི་གནོད་པ་བྱས་བྱུང་། ངས་མི་དགོས་ངོ་མ་ཡིན་དྲན། ང་དེ་ནས་མི་ཡི་སྔོན་ལ་ཡང་ངོ་ཚ་མོ་ཁྲེལ་ཁུ་མོ་དྲན་ནས་དེ་ནས་ཞེ་ན་བྱེད། སེམས་ཁུར་བྱེད། དེ་ནས་ང་རྒྱལ་དེ་ཡག་ཏུ་ཡག་ཇེ་ཆེ་དང་ཇེ་ཆེ་བྱེད། ཞེ་ན་ཇེ་གོ་གོ་བྱེད། དེ་ནས་ཁ་བཤད་སྐད་ཆ་བཤད། དེ་དགོས་མེད་དེ་མི་ཡག་པོ་ཡོད་མ་རེད། མི་སྡུག་པོ་རེད་ཟེར་མཁན་འདྲ། དེ་འདྲ་འདྲ་མི་འདྲ་ཕན་ཚུན་མང་པོ་བཤད་རེས་བྱེད། དེ་ནས་ཁོ་ཅིག་དགྲ་དེ་ཇེ་ཆེ་བྱེད། རྩ་བ་ནས་ས་དེ་ཞེ་སྡང་རེད། ཁོང་ཁྲོ་དང་ཞེ་སྡང་ཟེར་སེམས་ཆུང་ཆུང་ཅིག་རེད། དེ་ནས་ཁོང་ཁྲོ་དང་ཞེ་སྡང་དེ་ཅིག་བཅོས་དགོས་ན་དེ་ནས་འཛིང་རྒྱུ་རྩོད་རྒྱུ་གི་ནད་གཞི་ངོ་མ་འདྲ་དེ་རྩ་ཡི་ནད་འདྲ་དེ་བཅོས་ཐུབ། ཁོང་ཁྲོ་དང་ཞེ་སྡང་དེ་བཅོས་དགོས་ན་སྨན་ཁབ་བརྒྱབ་ནས་བཅོས་དགོས། སྨན་ཟ་ནས་བཅོས་དགོས། ཟ་མ་ཟ་ནས་བཅོས་དགོས། བྱས་ནས་བཅོས་དགོས་རྒྱུ་ཅིག་དེ་འདྲ་མ་རེད། ཁོང་ཁྲོ་དང་ཞེ་སྡང་དེ་བཅོས་དགོས་ན་སེམས་ངོ་ལྟ་དགོས་རེད། སེམས་ང་རང་ང་རང་གི་སེམས་ང་རང་ང་རང་གི་སེམས་ངོ་ལྟ། ང་རང་གི་ཆོས་དེ་ཅུང་ཟད་ཉམས་ལེན་བྱས་ན་ཁོང་ཁྲོ་དང་ཞེ་སྡང་དེ་བཅོས་ཐུབ་རེད། རྒྱུ་མཚན་ག་འདྲ་ཞིག་བཅོས་དགོས་རེད་ཟེར་ན། ཁོང་ཁྲོ་དང་ཞེ་སྡང་གི་སྨན་ངོ་མ་དེ་བྱམས་པ་དང་སྙིང་རྗེ་དེ་རེད། བྱམས་པ་དང་སྙིང་རྗེ་གི་སྨན་དེ་ཟ། སྨན་དེ་འཐུང་དགོས་ན་ཁོང་ཁྲོ་དང་ཞེ་སྡང་གི་ནད་དེ་འཇམ། དེ་ནས་ད་དགྲ་བོ་ཅིག་ཡོད་ན་ཡང་འོན་ཅིག་ད་ཁོ་ང་འཛིན་གྱི་ང་ང་འཛིན་གྱི་ཁོ་ངའི་གཉེན་ལོ་གཉེན་ལོ་གཉིས་གཏོང་ཞིག་ང་མིན་ང་དང་བདག་མིན་བདག་དང་འཛིན་ནས་ཕན་ཚུན་འཁྲུག་འདུག་ཟེར་བ་རེད། འཇིག་རྟེན་འདི་ན་དེ་ནས་ས་རྩོད་དགོས། ཆུ་རྩོད་དགོས། རྒྱུ་རྩོད་དགོས། ཟས་རྩོད་དགོས། དེ་ནས་ཁ་འཛིང་ཁ་འཕྲོག་བསད་རེས་གཏོར་རེས་འཛིང་རེས་བྱེད་གཏོང་ཞིག་ཁོ་ངའི་གཉིས་ཀ་ཡི་ཤ་མོ་རེད་བསྡད་འདུག་དྲན་གི་རེད། ཁོ་དང་ང་གཉིས་ཀ་དགྲ་བོ་དང་ང་རང་གཉིས་ཀ་ཡི་ཤ་མོ་སྤྲང་མོ་རེད་བསྡད་འདུག་བསམ་བློ་གཏོང་དང་པོ་བསམ་བློ་གཏོང་ཅི་རེད་དགོས་ཟེར་ན་ཕལ་ཆེར་ད་ལོ་50་ཚེ་30་ཚེ་རེད་ཚེ་ཁོ་ངའི་གཉིས་ཀ་ས་ག་འགྲོ་ཚར། ཕལ་ཆེར་རུ་སྐད་ཤ་ཟིན་རེད་འདུག་ཡང་ན་བྱ་དང་ཁྱི་ལ་སོགས་པ་ཉ་ལ་སོགས་པ་གི་ཟ་འདུག་དུས་ཚོད་ནི་ཐུང་ཐུང་རེད་འདུག་དེ་ནས་ཁོ་ངའི་གཉིས་ཚེ་རབས་འཁོར་བ་ཐོག་མེད་ནས་ཕ་མ་ནས་ཞི་ཉུང་རེ་རེད་དེ་བཟོ་ཉུང་རེ་དེ་འདྲ་རེད་དེ། དེ་ནས་ངས་ཁ་རོག་ཁོང་ཁྲོ་ལངས་མི་དགོས་ས་ལ་ཁ་ཕོ་རུ་བྱེད། རུ་ང་བྱེད། དེ་ནས་མི་གི་སྔས་ནས་དེ་ནས་གཉིས་ཀ་སྙིང་རོ་ལྟ་རེ་བྱེད་དེ་དེ་འདྲའི་བྱེད་ནུས་པ་བྱེད། དེ་ནས་ཁོང་ཁྲོ་དང་ཞེ་སྡང་ཁོ་དགྲ་རེད་བསམ་དགྲ་བཟུང་བ། ཁོས་ཀྱང་ང་དགྲ་བཟུང་རེད་བསམ་ནས་དགྲ་སེམས་ཀྱིས་བཟུང་རེད་འདུག་དེ་ནས་དགྲ་སེམས་ཀྱིས་འགྲོ་ཡོད་མ་རེད། ཁོ་ངས་དེ་དེ་འདྲ་གི་བསམ་བློ་གཏོང་ནས་ཁོང་ཁྲོ་དང་ཞེ་སྡང་དེ་མར་བཅོམ་ཐུབ་རེད། ད་ཁོ་ཡང་ཡི་ཤ་མོ་རེད་འདུག་ང་ཡང་ཤ་ཚ་མོ་རེད་འདུག་བསམ་ནས། རྒྱུ་མཚན་ཅི་རེད་ཟེར་ན་ངེད་གཉིས་རྣམ་ཐོས་ཀྱི་བུ་དང་འདྲ་ཡི་སྟོབས་འབྱོར་ལོངས་སྤྱོད་ཡོད་ན་འདྲ། དེ་ནས་ཐོབ་གོ་ས་ཡོད་ན་འདྲ། གཉིས་ཀ་སྙན་གྲགས་ཡོད་ན་འདྲ། མྱི་ཆེན་ཡིན་ན་འདྲ། བླ་ཆེན་ཡིན་ན་འདྲ། དཔོན་ཆེན་ཡིན་ན་དཔོན་ཆུང་ཡིན་ན་མྱི་ཆུང་ཡིན་ན་བླ་ཆུང་ཡིན་ན་འདྲ། དེ་གང་ལྟར་ཡི་ཤ་མོ་རེད་དེ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཆེན་པོ་བཞི་གི་ནང་གནས་ཚར་སོང་། གང་ཁྱེད་གང་ཁྱེད་ནས་ཆོ་མེད་མི་རེད་དེ། ཤི་ཚར་དུས་ག་བཤད་གང་བཤད་ནས་སྟོབས་མེད་མི་ཅིག་རེད་དེ་འདྲ། བསམ་ནས་ཡིད་ཞྭ་མོ་ཆུང་ཆུང་རེ་འདོད་གི། ང་བདེ་བ་འདོད་པ་བཞིན་དུ་ཁོ་ཡང་བདེ་བ་འདོད། ང་སྡུག་བསྔལ་མི་འདོད་པ་བཞིན་དུ་ཁོ་ཡང་སྡུག་བསྔལ་མི་འདོད་པ་རེད་འདུག་ཤ་ཚ་མོ་རེ་བསྡད་འདུག་དྲན་ནས། དེ་ནས་བསམ་མནོ་སྐོར་རྫོགས་ཅིག་བྱེད་ཀྱི་ན། དེ་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཤིག་གི་ད་དགྲ་བཟང་ངན་ཟེར་མ། རྒྱ་ལ་དགྲ་བཟང་རེ་བྱས་ཞེ་འཁོན་ཞིག་རེ་བྱས་ན་ཕྱི་མ་ཞེ་འཁོན་ཞིག་གི་དེ་བསམ་པ་ངན་པ་སྡིག་པ་སྡིག་སེམས་རེད་འདུག་དེ་འདྲའི་གི་སྡིག་སེམས་ལ་བརྟེན་ནས་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་གི་ལུས་ངན་གྱི་ལེན་ཟེར་ཏན་ཏན་སོང་། ཁོ་ལ་ཡང་བཟོ་ང་ལ་ཡང་དེ་འདྲའི་ཞིག་འདུག་དེ་ནས་ཁོང་ཁྲོ་ཞེ་སྡང་བྱས་དགྲ་བཟང་རེ་བྱས་ན་གྲོགས་ལས་ཀྱང་དེ་ནས་གནོད་པ་མང་ཆེ། ཕན་པ་ལས་ཀྱང་གནོད་པ་ཆེ། དེ་དེ་འདྲ་ཅིག་རེད་འདུག་བསམ་ནས་དེ་ནས་ཁོང་ཁྲོ་དང་ཞེ་སྡང་དེ་མ་མགོ་མནན་ཡ་ཐུབ་ད་གི་ཟེར། དེ་ནས་རང་གི་ཞེ་སྡང་གི་དགྲ་དང་འདུལ་ཚར་དུས་དེ་ནས་དགྲ་མེད་འདྲེ་ཚར། ད་ཁྱོད་དེ་རིང་ནས་ཁོང་ཁྲོ་མ་བྱེད། སུ་གཅིག་ཁོང་ཁྲོ་མ་བྱེད། ཚང་མ་ལ་བྱམས་སྙིང་རྗེ་སྒོམ་དགོས་འདུག་འཇིག་རྟེན་ས་ཡི་གོ་ལ་འདིའི་ཐོག་ཏུ་ཡོད་པའི་གི་མི་ཚང་མ་སྲོག་ཆགས་ཚང་མ་གཅིག་གྲོགས་པོ་ཆགས་ཚར། གྲོགས་པོ་དང་སྙིང་རྗེ་ཡོད་དང་དེ་ནས་བྱམས་པའི་གི་ཡུལ། དགྲ་ཡོད་མ་རེད། དགྲ་ཟེར་གི་དེ་སེམས་ཀྱི་བསམ་མནོ་གཏོང་མྱོང་གི་རེད། ཅི་ཞིག་བཤད་མ་བྱུང་ཉིན་གཉིས་བཤད་མ་བྱུང་ནང་བསྡད་པ་བས་ཅི་ཞིག་རེད་དེ་ཟེར་མ་ཉིན་རེད་དེ། དེ་ནས་ཁོང་ཁྲོ་བཟུང་རེ་བྱེད་འདུག་ཞེ་སྡང་བཟུང་རེ་བྱེད་འདུག་བ། དེ་དེ་འདྲ་དེ་གཅོད་ཐུབ་དགོས་པ་རེད། དགྲ་དེ་ཕྱི་ལ་ཕུད་ནས་འདུལ་ཡིན་ཟེར་ན་འཇིག་རྟེན་ཁམས་འདི་ན་དགྲ་བོ་མེད་ལ་བཟོ་ཐུབ་མ་རེད། ང་ལ་གནོད་མི་མེད་མེད། ང་ལ་མི་དགའ་མི་མེད་ལི། འགྲོ་གཅིག་མེད་ལི། སུ་གཅིག་མེད། ད་སྒམ་ཆུང་ཆུང་དེ་འདྲ་བཟོ་དགོས་ན་སུ་ཀྱང་བཟོ་ཐུབ་མ། སུ་གང་གིས་ཀྱང་བཟོ་ཐུབ་མ། དེ་དེ་འདྲ་ཡིན་དུས་རང་གི་དགྲ་ཞེ་སྡང་གི་དགྲ་བོ་མ་བཏུལ་ན་ཕྱི་ཡི་དགྲ་བོ་དེ་ཇེ་མདུན་དུ་ཇེ་མདུན་དུ་བྱས་ཇེ་འཛིང་འཛིང་བྱས་ན་དགྲ་བོ་ཇེ་འཕེལ་འཕེལ་རེད། དགྲ་བོ་དེ་གི་རྒྱག་རུ་དགྲ་བོ། དགྲ་བོ་དེ་གི་རྒྱག་རུ་དགྲ་བོ། དེ་གི་ཉེ་ཚ་སྐོར་དྲུག་དེ་གི་ཡུལ་ལུང་པ་གང་ག་དགྲ་བོ་ཆགས་ནས་དེ་ནས་ཕྱི་རུ་དགྲ་བོ་འཕེལ་འགྲོ་རེད་གསུངས། དེ་དེ་འདྲ་ཡིན་དུས་བྱམས་པ་དང་སྙིང་རྗེའི་དམག་དཔུང་གིས་དགྲ་དེ་རང་གི་ཞེ་སྡང་གིས་ཚུར་རྒྱག་རྒྱུ་རེད་གསུངས། དམག་རྒྱག་རྒྱུ་དེ་རང་གི་ཞེ་སྡང་གིས་རྒྱག་ནས་དང་པོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དམག་དེ་ཞེ་སྡང་གི་དགྲ་བོ་གིས་རྒྱག་ཤོག་དང་ཞེ་སྡང་གི་དགྲ་བོ་བཅོམ་འགྲོ་དུས་འཇིག་རྟེན་འདི་ན་དགྲ་བོ་སུ་གཅིག་མེད་འདྲེན་འགྲོ་རེད། དེ་ནི་དེ་ཡིན་དུས་ཁོང་ཁྲོ་དང་ཞེ་སྡང་ཉེས་དམིགས་ཆེན་པོ། ནམ་རྒྱུན་ཁོང་ཁྲོ་དང་ཞེ་སྡང་བཤད་འོང་དུས་ཞེ་སྡང་ལངས་འོང་རེད། ད་ལྟ་ཅུང་ཟད་ཅུང་ཟད་ཁྱིམ་ཚང་སོང་ནང་ལ་ཡིན་ན་འདྲ་ཕྱི་ཕྱོགས་ལ་ཡིན་ན་འདྲ་ཞེ་སྡང་ལངས་འོང་དུས་དེའི་སྐབས་ལ་དེ་ནི་ཁོང་ཁྲོ་དང་ཞེ་སྡང་དེ་བཤད་འོང་དུས་སྐབས་དེ་ལ་བྱམས་པ་དང་སྙིང་རྗེ་དེའི་སྐབས་དྲན་ཐུབ་དགོས། དེ་ནི་ཕྱི་བཅོས་བྱེད་དུས་ཁོང་ཁྲོ་དང་ཞེ་སྡང་དེ་ཚོ། དཔེ་བཟང་གི་རེད། དཔེ་མ་སྲིད།